རང་དབང་ཅན་ཅིག་དགོས་ཀྱི་རེད། བདག་ཟེར་མཁན་དེ་གིས་སོ་སོའི་ལུས་པོ་ལ་སོགས་པ་ལ་དབང་སྒྱུར་བྱེད་ཀྱི་ཡོད་བསམ་གྱི་ཡོད་རེད། དེ་སྲོག་དེ་འགྲིག་གི་མེད་རེད། བདག་གི་མཚན་ཉིད་ཡོད་མ་རེད། མང་དྲགས་ཡོད་རེད། དེ་ནི་སྲོག་རེ་རེ་བདག་རེ་རེ་ཡིན་ན་དེ་ནི་སེམས་ཅན་གཅིག་མང་པོ་ཆགས་འགྲོ་གི་ཡོད་རེད། སྐྲ་དེ་ལས་མང་བ་ཡོད་རེད། དེ་ནང་བཞིན་ཁམས་གཞན་དག་དེ་ག་རེད། དུ་མ་རེད། མི་རྟག་པ་ལ་སོགས་པ་རེད། དཔེར་ན་རྣམ་ཤེས་ལ་སོགས་དེ་ཚོ་བྱས་ཙང་བདག་དང་རྩ་ནས་འགྲིག་གི་མེད་རེད། དེ་ནས་དེ་འདྲ་ཅིག་བསམ་བློ་གཏོང་ད་བདག་མེད་པ་རེད་འདུག་བསམ་བསམ་བྱུང་ན་དེ་དེའི་ཐོག་ཏུ་སྒོམ་དགོས་ཀྱི་རེད། ཁ་སང་ཞི་གནས་སྒོམ་པ་དེའི་ཐོག་ཏུ་ཞི་གནས་ཀྱི་དམིགས་པ་མེད་ཐོག་ཏུ་བཞག་བྱས། བདག་མེད་ཀྱི་དམིགས་པ་བྱས། དེའི་ཐོག་ཏུ་རྣམ་པ་དེ་བོ་བདག་མེད་པ་བྱས། བདག་མེད་པ་ཡིན་བསམ་པ་དེའི་ཐོག་ཏུ་བཞག་བྱས། ཞི་གནས་སྟེང་དུ་སྒོམ་དུས་ཞི་ལྷག་ཟུང་འབྲེལ་ཟེར་གྱི་ཡོད་རེད། དཔེར་ན་ལྷག་མཐོང་དེ་གནས་ལུགས་རྟོགས་པ་ཡིན་དུས་མར་མེ་འདྲ་བོ། ཞི་གནས་དེ་སེམས་བརྟན་པོ་ཞིག་ལྡན་མཁན་དུས་མར་མེ་གི་རླུང་གཡོ་འདྲ་བོ་རེད། རླུང་མེད་པའི་མར་མེ་འདྲ་བོ་བྱུང་ན་དེ་ནི་ཞི་ལྷག་ཟུང་འབྲེལ་ཟེར། ཁ་ཤས་གསུངས་ན་ཞི་གནས་ཟེར་མཁན་དེ་མི་གཡོ་བ་དམིགས་པ་གཅིག་གི་ཐོག་ཏུ་ལྡན་མཁན། ལྷག་མཐོང་ཟེར་མཁན་དེ་དེ་ནི་དཔྱད་པ་བྱེད་དགོས་ཀྱི་ཡོད་རེད་ཟེར། སོ་སོར་རྟོག་དཔྱད་པ་བྱེད་དགོས་རེད། དཔེར་ན་བདག་མེད་འདྲ་བོ་བཤད་ན་རྒྱུ་མཚན་མང་པོ་བསམ་བློ་གཏོང་དཔྱད་པ་བྱེད་འདུག་ཡ་དེ་ལ་ལྷག་མཐོང་ཟེར་གྱི་རེད་གསུངས་པ་རེད། དཔྱད་པ་མང་པོ་བྱས་ནས་དཔེར་ན་བདག་མེད་པ་ལྟ་བུའི་སྟེང་དུ་སེམས་བཞག་དགོས་ན། སེམས་འཇུག་པའི་ཆ་དེ་ཞི་གནས་རེད་མིན་པ་དེ་ལྷག་མཐོང་མ་རེད་གསུངས། དེ་གཞན་དག་གསུངས་ན་དེ་འདྲ་མ་རེད། ལྷག་མཐོང་ལ་གཉིས་ཡོད་གསུངས་པ་རེད་ཟེར། མདོ་ཡི་ནང་སོ་སོར་རྟོག་པའི་ལྷག་མཐོང་དང་མི་གཡོ་བའི་ལྷག་མཐོང་ཟེར་གཉིས་ཡོད། དཔྱད་པ་བྱེད་མི་བྱེད་གཉིས་དགོས་རེད། དཔྱད་པ་བྱེད་མཁན་དེ་ལྷག་མཐོང་གི་སྦྱོར་བ་དང་ཡང་ན་རྗེས་ཐོབ་རེད། མི་གཡོ་བར་དེ་ནས་སྟོང་པ་ཉིད་ལྟ་བུ་གཅིག་གི་སྟེང་དུ་བཞག་དགོས་ཡ་དེ། མི་རྟག་པ་ཞིག་བཞག་ཡ་དེ། ལྷག་མཐོང་གི་དངོས་གཞི་དང་མཉམ་རྗེས་བྱས་ན་མཉམ་གཞག་རེད་གསུངས་ཡོད་རེད། ཡང་གང་ཟག་བདག་མེད་སྒོམ་སྟངས་གཅིག་དེ་ལ་ཕུང་པོ་ལྔ་ཤེས་དགོས་ཀྱི་འདུག་བ། ཕུང་པོ་ལྔ་ཡོད་པ་རེད་ཟེར། གཟུགས་ཀྱི་ཕུང་པོ་ལ་སོགས་པ། གཟུགས་ཀྱི་ཕུང་པོ་ཟེར་ན་མིག་རྣ་བ་སྣ་ལྕེ་ལུས་དབང་པོ་ལྔ་ཡུལ་ཅན། གཟུགས་སྒྲ་དྲི་རོ་རེག་བྱ་ཡུལ་ལྔ་དེ་མ་ཡིན་པའི་གཅིག་དང་11་ཡོད་གསུངས་པ་རེད། མིག་རྣ་བ་ཟེར་མཁན་དེ་དེ་གི་ངེས་སུ་ཕར་གཏོང་ས་ཁྲ་རིལ་རིལ་འདྲ་བོ་དེ་ཚོ་སེམས་མ་རེད། དེ་ཡུལ་གྱི་ཆ་རེད། དེའི་ནང་ལོགས་ལ་རྣམ་ཤེས་སྐྱེད་པའི་ནུས་པ་ཡོད། དེ་ལ་དབང་པོ་ཟེར་ཡོད། ཚོར་བ་ཟེར་མཁན་དེ་བདེ་བ་སྡུག་བསྔལ་དེ་ཚོ་རེད། འདུ་ཤེས་ཟེར་མཁན་དེ་ཆོས་ནང་ཐུན་མོང་མ་ཡིན་པའི་ཁྱད་ཆོས་རེ་ཡོད་རེད། དེ་འཛིན་མཁན་གྱི་སེམས་བྱུང་ཟེར་ཡོད་རེད། འདུ་བྱེད་ལ་མཚུངས་ལྡན་འདུ་བྱེད་ཟེར་མཁན་གཅིག་ཡོད་རེད། དེ་ནི་འདོད་ཆགས་དང་དད་པ་ལ་སོགས་པའི་སེམས་བྱུང་49་ལ་ཟེར་ཡོད་རེད། ལྡན་མིན་འདུ་བྱེད་ཟེར་མཁན་གཅིག་དེ་ནི་དཔེར་ན་སྐྱེ་འཇིག་འདྲ། མིང་ཚིག་འདྲ། ཕྱོགས་ཟེར་མཁན་འདྲ་བོ། དུས་ཟེར་མཁན་འདྲ་བོ་དེ་ཚོར་གསུངས། ད་དེ་ཕུང་པོ་ལྔ་ལ་བརྟེན་ནས་བདག་འཛིན་གྱི་ཡོད་རེད། ཕུང་པོ་ལྔ་ལ་བདག་ཏུ་འཛིན་ཟེར་ན་འགྲིག་རེད། རང་གི་ཕུང་པོ་ལྔ། དེ་དུས་དེའི་ཕུང་པོ་དེ་དང་བདག་གཉིས་པོ་དེ་ཡང་ན་གཅིག་ཡིན་དགོས་ཀྱི་ཡོད་རེད། ཡང་ན་ཁ་ཁ་ཡིན་དགོས་ཀྱི་ཡོད་རེད། གཅིག་ཡིན་ན་ནི་ད་ལྟ་ཞུས་པ་ནང་བཞིན་འགྲིག་མ་རེད། མཚན་ཉིད་འགྲིག་མ་རེད། ཕུང་པོ་མང་པོ་ཡོད་རེད། བདག་གཅིག་མིན་པ་ཀུན་ཤེས་ཀྱི་མ་རེད། དེ་ག་ནང་བཞིན་ཕུང་པོ་མི་རྟག་པ་ལ་སོགས་རེད། ཕུང་པོ་དང་ཁ་ཁ་ཡིན་ཟེར་ན་དེ་འགྲིག་མ་རེད། རང་གི་ཕུང་པོ་དེ་ལ་ང་ཡིན་བསམ་གྱི་ཡོད་རེད་མིན་པ། ཕྱི་ལོགས་ཀྱི་ཁང་པ་ང་ཡིན། ཤིང་དེ་ང་ཡིན་བསམ་གྱི་ཡོད་མ་རེད། བྱས་ཙང་རིགས་པས་དཔྱད་ན་བདག་ཟེར་མཁན་དེ་ཡོད་མ་རེད། བྱས་ཙང་དོན་དམ་དུ་བདག་མེད་ཟེར་གྱི་ཡོད་རེད། ཐ་སྙད་དུ་བྱས་ན་དཔེར་ན་སྒོ་དང་སྒེའུ་ཁུང་ཚོ་ལ་བརྟེན་ནས་ཁང་པ་ཟེར་བཏགས་ཡོད་རེད། དེ་ག་ནང་བཞིན་སོ་སོའི་ཕུང་པོ་དེ་ལ་བརྟེན་ནས་བདག་ཟེར་མཁན་ཅིག་ལྟོས་པའི་གཟུགས་ཡོད་པ་རེད། དེ་འདྲ་ཅིག་ཡོད་རེད། ཆོས་ཀྱི་བདག་མེད་ཞུ་གི་ཡིན་གྱི། རིགས་པ་དེ་གིས་ཡང་ཆོས་ཀྱི་བདག་མེད་གཏན་ལ་འབེབས་ཐུབ་ཀྱི་ཡོད་རེད། ཡིན་ནའང་རིགས་པ་གཞན་དག་མང་པོ་ཡོད་རེད། དཔེར་ན་དངོས་པོ་ཐམས་ཅད་རྒྱུ་ལས་སྐྱེ་དགོས་རེད། རྒྱུ་ལས་མ་སྐྱེས་ན་ཡོད་མ་རེད། སྐྱེ་དུས་རྒྱུ་ལས་སྐྱེས་པའི་རིགས་པ། འབྲས་བུ་ཁོ་རང་དང་ངོ་བོ་གཅིག་ཡིན་པའི་རྒྱུ་ཟེར་དུས་ཁོ་རང་ལས་ཁོ་རང་སྐྱེ་དགོས་རེད། ཁོ་རང་ལས་ཁོ་རང་སྐྱེ་བ་ཡིན་ན་ནི། ཁོ་མེད་ན་ནི་རྒྱུ་བྱེད་ཐུབ་ཀྱི་ཡོད་མ་རེད། ཡོད་ན་ནི་དེ་ནི་སྐྱེ་དོན་ཡོད་མ་རེད། འབྲས་བུ་བྱེད་ཐུབ་ཀྱི་ཡོད་མ་རེད། དེ་རྒྱུ་འབྲས་གཉིས་གཞན་ཆགས། གཞན་ལས་གཞན་བྱེད་དགོས་པ་ཡིན་ན་ དེ་ནི་ཀློང་ཆེན་ལས་སེང་གེའི་ཕྲུ་གུ་ཞེས་པ་ལ་སོགས་པ་ཆགས་ཀྱི་ཡོད་རེད། བདག་གཞན་གཉིས་ཀ་ལས་སྐྱེས་ཟེར་ན་ནི་འགལ་བ་རེད། རྒྱུ་མེད་ལས་སྐྱེས་ཟེར་བ་ཡིན་ན་ནི་ཞེ་དྲག་གྲུབ་མཐའ་སྐྱོ་པོ་རེད། འཇིག་རྟེན་པས་ཀྱང་འབྲས་བུ་དེ་རྒྱུ་ལས་སྐྱེ་གི་ཡོད་པ་ཧ་གོ་ནས་རྒྱུ་ལ་འབད་རྩོལ་ཆེན་པོ་བྱེད་འདུག་གི་ཡོད་རེད། ཡང་འབྲས་བུའི་ཐོག་ལ་དཔྱད་པ་དང་། རྒྱུ་ལས་འབྲས་བུ་སྐྱེ་གི་ཡོད་ན། རྒྱུ་གི་དུས་ན་ཡང་ན་འབྲས་བུ་ཡོད་པ་བྱེད་དགོས་ཀྱི་ཡོད་རེད། ཡང་ན་མེད་པ་བྱེད། ཡོད་ན་ནི་སྐྱེ་ན་ཡོད་མ་རེད། མེད་པ་ནི་ཡོད་པ་བྱེད་ཐུབ་ཀྱི་ཡོད་མ་རེད། ཡང་གཅིག་ཐ་དུ་མ་ལ་བྱེད། གཅིག་ཟེར་མཁན་གྱི་རིགས་པས་བཤད་ན་རྩ་ནས་མ་གྲུབ་རེད། དཔེར་ན་ཕྱི་ལུགས་འདྲ་བ་ཡིན་ན། གཅིག་དཔེར་ན་རྡུལ་ཕྲན་ཆུང་ཆུང་གི་རྡུལ་ཕྲན་ཟེར་གཟུགས་ཆུང་ཤོས་དེ་ཁ་ཤས་གཅིག་ཡིན་བསམ་གྱི་ཡོད་རེད་དེ། གཅིག་མ་རེད། དེ་ལ་ཆ་ཤས་མང་པོ་ཡོད་པ་རེད་གསུངས་པ་རེད། དཔེར་ན་རྡུལ་ཕྲན་དེ་དབུས་སུ་བཞག་རྡུལ་ཕྲན་10་གིས་ཞུགས་ནས་བསྐོར་བ་ཡིན་ན། དབུས་ཀྱི་རྡུལ་ཕྲན་དེ་ལ་ཆ་ཤས་10་ཡོད་དགོས་ཀྱི་ཡོད་རེད། བྱས་ཙང་དེ་མང་པོ་ཆགས་འགྲོ་གི་ཡོད་རེད། བྱས་ཙང་གཅིག་ཟེར་མཁན་ཙང་འགྲོ་ཐུབ་མ་རེད། གཅིག་མེད་ན། གཅིག་མང་པོ་བསགས་པ་ལ་དུ་མ་ཟེར་བ་ཡིན་དུས་མང་པོ་ཡོད་མ་རེད། གཅིག་དང་དུ་མ་མེད་ཙང་ནས་དེ་ནི་ཆོས་ཐམས་ཅད་མེད་པ་ཆགས། རྟེན་འབྲེལ་གྱི་ཐོག་ནས་ཆོས་ཐམས་ཅད་རྒྱུ་རྐྱེན་ཚོགས་པའི་རྟེན་འབྲེལ་ལས་གྲུབ་པ་རེད། རྟེན་འབྲེལ་ལས་གྲུབ་ཚར་ཚར་དུས་དེ་ནི་སྐྱེ་བ་མེད་པ་རེད། དཔེར་ན་མེ་ལོང་ནང་གི་གཟུགས་བརྙན་དེ་མེ་ལོང་དང་གདོང་པ་འདྲ་བའི་རྒྱུ་རྐྱེན་ཚོགས་ན་ཡང་མེད་ན་མེད། དེ་དང་གཅིག་པ་ཕྱིན་པ་རེད། བྱས་ཙང་རྒྱུ་མཚན་དེའི་ཐོག་ནས་བདེན་པ་མེད་པར་གྲུབ། ད་རིགས་པ་དེ་ཚོ་གིས་དེ་ནི་སྐྱེ་བ་མེད་པར་སྟོང་པ་ཉིད་རྟོགས་ཀྱི་ཡོད་རེད། སྟོང་པ་ཉིད་རྟོགས་ནས་ངེས་ཤེས་ཡག་པོ་བྱུང་ན་དེའི་ཐོག་ཏུ་བཞག་རྒྱུ་རེད། ཆོས་ཐམས་ཅད་སྟོང་པ་ཉིད་ཡིན་བསམ་ནས། ད་དེ་རྟོགས་བྱུང་ན་མངོན་སུམ་དུ་རྟོགས་ན། དེ་ནས་བདག་འཛིན་དང་ཉོན་མོངས་པ་དེ་ཚོ་སྤོང་ནས་སྤོང་ཐུབ་ཀྱི་ཡོད་རེད། དེ་གི་ཉན་ཐོས་དགྲ་བཅོམ་པ་གི་བར་དུ་ཐོབ་ཐུབ་ཀྱི་ཡོད་རེད། དཔེར་ན་བྱམས་པ་དང་སྙིང་རྗེ་སོགས་བསྒོམས་ན་ཉོན་མོངས་པ་དེ་ཚོ་མགོ་ལྕགས་བྱེད་ཐུབ་ཀྱི་ཡོད་རེད་མིན་པ་ས་བོན་མེད་པ་བྱེད་ཐུབ་ཀྱི་ཡོད་མ་རེད། ས་བོན་མེད་པ་བྱེད་དགོས་ན་བདག་མེད་པ་རྟོགས་པའི་ཤེས་རབ་ཡོད་དགོས། ད་དེ་ཕན་ཐོགས་ཡོད་རེད། ཡིན་ནའང་དེ་ཆོས་ཀྱི་གནས་ལུགས་རེད་པས་ཟེར་ན་གནས་ལུགས་མ་རེད། གནས་ལུགས་ཟེར་མཁན་དེ་དོན་དམ་པའི་བདེན་པ་ཡིན་དགོས་ཀྱི་རེད། དེ་ཀུན་རྫོབ་ཀྱི་བདེན་པ་རེད། ལྟོས་པས་བཟོས་བཞག་པ་རེད། དཔེར་ན་རིང་པོ་དང་ཐུང་ངུ་ཟེར་མཁན་དེ་ཕན་ཚུན་ལྟོས་ནས་བཞག་བཞག་པ་རེད། རྣམ་རྟོག་གིས། རིང་པོ་མེད་ན་ཐུང་ཐུང་ཡོད་མ་རེད། ཕར་མེད་ན་ཚུར་ཡོད་མ་རེད། བཟང་པོ་མེད་ན་ངན་པ་ཡོད་མ་རེད། དེ་ཚོའི་གྲས་རྣམ་རྟོག་གིས་བཟོས་བཞག་པ་རེད། དེ་ག་ནང་བཞིན་སྟོང་པ་ཉིད་ཟེར་མཁན་དེ་དང་། བདག་མེད་ཟེར་མཁན་དེ་དང་། སྐྱེ་བ་མེད་པ་ཟེར་མཁན་དེ་ཚོ། དེ་ནས་སྐྱེ་བ་དང་བདག་ལ་སོགས་པ་ལ་ལྟོས་ནས་བཞག་པ་རེད། དེ་ནས་དགག་བྱ་བདག་མེད་སྐྱེ་བ་མེད་ན། དེ་བཀག་པའི་བདག་མེད་པ་དང་སྐྱེ་བ་མེད་པ་ཟེར་མཁན་དེ་ཚོ་གྲུབ་མ་རེད། བྱས་ཙང་དེ་ཚོ་དེའི་རིགས་པ་དེ་གིས་སྐྱེ་བ་མེད་པ་ལ་སོགས་པ་བཀག་དགོས་ཀྱི་ཡོད་རེད། དེ་རིམ་པ་གཉིས་པ། དེ་ནས་སྐྱེ་བ་ཡོད་པ་དང་མེད་པ་གཉིས་ཀ་རེད་པས་ཟེར་ན་གཉིས་ཀ་འགལ་བ་རེད། དགོངས་ཤེས་མ་རེད། དེ་རིམ་པ་གསུམ་པ་རེད། དེ་སྒོམ་དགོས་ཀྱི་གྲུབ་པ་བྱས་དེ་ནས་སྒོམ། དེ་རིམ་པ་བཞི་པ་དེ་གཉིས་ཀ་མ་ཡིན་པ་གནས་ལུགས་རེད་པས་ཟེར་ན་དེ་ཡང་མ་རེད། དེ་ཡང་ལྟོས་ནས་གཉིས་ཀ་ཡིན་པ་དེ་ལ་ལྟོས་ནས་བཞག་པ་རེད། གཉིས་ཀ་མ་ཡིན་པ་དེ་ཡང་གནས་ལུགས་མ་རེད། གནས་ལུགས་ཟེར་མཁན་དེ་མཐའ་བཞི་དང་བྲལ་བ་རེད། སྤྲོས་པ་ཐམས་ཅད་བྲལ་བ། རྣམ་རྟོག་གི་ཡུལ་མེད་མཁན། སྒྲ་གི་རྒྱག་རྒྱུ་མེད་མཁན། མཛུབ་གུ་བཙུགས་ས་གཅིག་མེད་མཁན་ཞིག་ལ་གནས་ལུགས་ཟེར་ཡོད། དེ་ནི་དེ་ག་འདྲ་ཞིག་སྒོམ་དགོས་ཀྱི་རེད་ཟེར་ན། གནས་ལུགས་སྤྲོས་པ་དང་བྲལ་བ་དེ་ཡིན་པ་ཤེས་པ་བྱས་ནས། དེ་ནི་བཟོ་བཅོས་རྩ་ནས་མ་བྱས་པ་བསྡད་ཡ་རེད། ཡེངས་པ་མེད་པའི་ཐོག་ལ་བཟོ་བཅོས་མ་བྱས། དགག་སྒྲུབ་མ་བྱས་པ། ད་འདི་པའི་སྒོམ་སྟངས་ཟེར་མཁན་དེ་གཅིག་ཞུ་གི་ཡིན། དུས་ཚོད་མི་འདུག་སྟེ། དེ་ལས་སླ་བའི་ཁྱེད་རང་རེད། འཇུག་པ་འདི་པའི་སྒོམ་སྟངས། གཞན་དག་ཅིག་བཤད་ཀྱི་ཡིན། འདི་པའི་ལུགས། གཞན་པ་ཞི་དྲག་གི་ལུགས། བདག་མེད་སྒོམ་སྟངས། ད་ལྟ་བཤད་རྒྱུ་དེ་ཚོ་གཞུང་བྱུང་མ་མྱོང་མཁན་གྱི་དཀའ་ལས་ཁག་པོ་རེད། བཤད་ཡག་དཀའ་ལས་ཁག་པོ། སྒོམ་ཡག་དཀའ་ལས་ཁག་པོ། དེ་ནས་འདི་པའི་ལུགས་ཀྱི་ཟེར་རྒྱུ་དེ་མན་ངག་གི་སྒོམ་སྟངས་རེད། དེའི་ནང་ནས་གང་ཟག་བདག་མེད་སྒོམ་སྟངས་སོགས་དུ་ཡོད་མ་རེད་དེ། དེ་བོ་གཅིག་པ་རེད། དཔེ་ཡི་ཐོག་ནས་སྒོམ་གྱི་ཡོད་རེད། དཔེར་ན་རྨི་ལམ་དུ་ང་སྨིན་གྱི་ཡོད་རེད། སེམས་ཅན་སྨིན་གྱི་ཡོད་རེད། དེ་སྤྲིས་པའི་ནང་ལ་སེམས་ཅན་མཐོང་གི་ཡོད་རེད་བ། སྒྱུ་མ་གི་སེམས་ཅན་ཡོད་རེད། འོ་དེ་དང་གཅིག་པ་ཡིན་བསམ། སེམས་ཅན་ལ་སྣང་ནི་སྣང་གི་རེད། བདེན་པ་མེད། དེ་དང་གཅིག་པ་ཡིན་བསམ་སྒོམ་རྒྱུ་རེད། སྣང་བ་སེམས་སུ་དཔེའི་སྒོ་ནས་སྒྲུབ།